བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་ད་རིང་ང་ཚོ་དེ་དགོང་དག་མ་རེད། ད་ད་རིང་ཞོགས་ཀའི་ཐོ་རངས་རེད། ཆུ་ཚོད་6་དང་ཕྱེད་ཀ་ཟིན་འགྲོ་འདུག་ཨ་ནི་ཨ་མ་དེ་དང་ཨ་ནི་དེ་དབྱངས་སྒྲོན། ཨ་ནི་ཨ་ཁུ་མ་ཡི་མོ་ཊ་སྒུག་ས་སླེབས་ཚར་ས། ད་རིང་ང་ཚོ་མེ་སོར་ལ་འཆམ་འཆམ་ཅིག་འགྲོ་ཡ་ཡིན། ཨ་ནི་ད་རིང་གཟའ་ཉི་མ་ར་གུང་སེང་ཡོད་དུས་ཨ་བཀྲ་ཤིས་ཕ་ནས་སྦེལ་ཀོབ་ནས་ཐོན་ཡོང་གི་རེད། ཅོ་ཅོ་སྐལ་བཟང་ཡང་གུང་སེང་ར་གཟའ་ཉི་མ་ཕ་ཡི་ཧུན་སུར་ནས་ཐོན་ཡོང་གི་ར། འོ་འདི་བྱས་བསོད་ནམས་ནོ་ཁ་སང་འདི་སྔོན་ལ་མེ་སོར་ལ་འགྲོ་ས་ཁོ་རོགས་པ་མཉམ་དུ་ལ། འོ་འདི་མེ་སོར་ནས་ད་ཚུར་ནང་ལ་མ་ཡོང་བ་བྱས་ཕ་ཧུན་སུར་ལ་འགྲོ་རེད། ཅོ་ཅོ་སྐལ་བཟང་མཉམ་དུ་ཚུར་ཡོང་གི་རེད་མཉམ་དུ། འོ་འདི་ད་ད་ལྟ་ང་ཚོ་ཆུ་ཚོད་6་དང་ཕྱེད་ཀ་ཟིན་འགྲོ་དང་། 6་དང་ཕྱེད་ཀ་ལ་འདི་ཡོད་རེད་ལ། སྤྱི་སྤྱོད་རླངས་འཁོར་ཡོད་རེད་ལ། ཨ་ནི་འོ་དེ་ད་ང་ཚོ་མོ་ཊ་སྔ་ཤོས་དེ་ལ་འགྲོ་གི་ཡོད། འོ་དེ་ད་ད་རིང་མེ་སོར་ལ་བསྡད་ཡིན་པ། སང་ཉིན་ཚུར་ལོག་ཡོང་ཡ་ཡིན། ད་ནམ་ལངས་འགྲོ་འདུག་དེ་ཡང་འདྲའི་ཞྭ་མོ་གྱོན་ནས་ཡ་ཉི་མ་ཚ་བོ་ཞུ་འདུག་ལ། བདུད་རྩི་ཐོབ་པར་ཤོག་རྫུ་འཕྲུལ་ཐོགས་པ་མེད་པ། ཀུན་གྱི་བྱིན་རླབས་དཔག་ལྡན་ཞིང་། ལས་རབ་རྫོགས་དང་། ཨོ། ད་རིང་དཔེ་ཡག་པོ་བྱུང་། ཞོགས་པ་ང་ཚོ་ཆུ་ཚོད་6་པ་ལ་མར་འགྲོ་ས་ཡ་མོ་ཊ་སྒུག་པ། ཏག་ཏག་འོ་ར་ང་ཚོ་བོད་པའི་གི་མོ་ཊ་ཞིག་སླེབས་སོང་ར། མོ་ཊ་ཡར་མར་མི་ཡར་མར་སྐྱེལ་མཁན་ཡ་ཅོ་ཅོ་ལགས་བྱས། ཨ་ནི་ཁ་ས་ང་ཚོ་སྤྱི་སྤྱོད་རླངས་འཁོར་གྱི་རིན་པ་ག་ལ་ར། ཨ་ནི་མེ་སོར་བར་དུ་ཁྲིད་ཤག་ཅོ་ཅོ་མེ་སོར་ལ་མི་ལེན་ག་འགྲོ་ཡ་ཡིན་ལ་ས། འདི་གི་ང་ཚོ་ཁ་ས་མི་རེ་རེ་སྒོར་མོ་800་བྱས་ནས་ཡ། མོ་ཊ་ཨེ་འདི་སྐྱིད་པོ་བྱས་ནས་ཆུ་ཚོད་2་དང་ཕྱེད་ཀ་ནང་སྐྱེལ་སོང་མེ་སོར་ལ། ཡོད་སྐྱིད་པོ་བྱུང་སོང་། ཨ་ནི་དེ་ནས་ཆུ་ཚོད་དེ་ལ་9་པ་སླེབས་སོང་། དེ་ནས་ང་ཚོ་ཁ་ལག་ཟ། ད་ལྟ་དེ་གཱ་ཡ་ཏི་རི་མགྲོན་ཁང་ནང་སླེབས་ཡོད། ཉལ་ཁྲི་གསུམ་བྱས་ལ་ཡོད། ཉལ་ཁྲི་གསུམ་བྱས། ཨ་ནི་ས་ལ་གདན་གཅིག་ཡང་རྒྱུ། འོ་དེ་ང་ད་ང་ཚོ་དེ་ནས་ལྷོད་ལྷོད་བསྡད། ཨ་ནི་ཕར་འགྲོ་ཡ་ཡིན་ད། འཁྱམ་ག་ལ་འགྲོ་ཡ་ཡིན། ཡ་ད་སླེབས་ཚར་སོང་། ཨོ་སླེབས་སོང་། དེ་ཆུ་ཡ་དེ། ཨ་རེ་ཤི་ཐུག་སོང་། ཨ་རེ་ཤི་དང་ང་ཚོ་སླེབས་པ་དགའ་སྡུག་རྒྱག་སོང་། ཨ་རེ་ཤི་མཉམ་དུ་མེ་ཌམ་སྒྲོལ་མ་མཚོ་ཕེབས་ཤག་ཨ་མ་ལ་ད་ང་ཚོ་འདི་སྒུག་བསྡད་ཡོད་ཁར་ས་ག་རེ། ཅོ་ཅོ་སྐལ་བཟང་དང་བསོད་ནམས་ནོར་བུ་སྒུག་བསྡད་ཡོད། ཨ་ལེ། ཨོ་ཁེ། ཨོ་ཡ། ཨ་མ་པར་གྱི། ཡག་པོ་ཐེབས། ཨ་མ་སྐད་ཆ་ཡོད་ཤེས་དེ་ཤེས། སྐྱེ་དམན་དེ་ཡོ་རྒྱ་གར་སྐྱེ་དམན་དེ་གི་ཨ་མ་ཅིག་པང་གདན་དེ་དཔེ་སྙིང་རྗེ་པོ་འདུག་ལབ་སོང་ཡ། འོ་དེ་པང་གདན་དེ་ག་ནས་ཉོས་རེད་འགྲོ་ལབ་འདུག་ཡ། འོ་དེ་སྐྱེ་དམན་དེ་ལ་ཨེ་རེད་འགྲོ་ཡོད་ན་གཅིག་སྤྲད་དང་ལབ་འདུག་ཟེར་ཡ། ཨ་མ་པང་གདན་གྱོན་བསྡད་ཡོད་ར་ག་འདྲ་སྤྲད་འོ་ར། གྲོགས་མོ་ཆགས་ཤག་ཨ་མ་གྲོགས་མོ། ཡ་ལེ་བསོད་ནམས་ནོར་ལེ་ལེ། ཉ་དེ་ཚོ་ཡོད་དེ་ཨ་མ། ད་མ་གི་ཐག་ས་ནས་ང་ཏག་ལེན་པས་ལ། མ་གི་ལེན་ཨ་ཚ་ཟེར་ལ་ས་ང་ཏག་ལེན་པས་ལ། འོ་འདི་འདྲ་ལ་ཡིན་པ་ནི། ངས་ག་ག་ཐོག་ཁར་འདྲི་ཞིག་དེ་ལ་ཡང་སྐད་ཞིག་འདུག་སྙིང་རྗེ། དེ་གཙང་མ་བཟོས་ཏེ་ཞིག་དེ་ད་ལྟ། དེ་ང་ཚོ་གསུམ་དེ་བརྙན་ཐུང་ནང་ཡག་པོ་ཞིག་ཐེབས་བྱེད། ཨ་ལེ་ཡ། པར་རྒྱག་ག། གཅིག་གཉིས་གསུམ། ཡ་འགྲིག། རྒྱབ་ལོགས་ལ་དེ། རྒྱབ་ལོགས་ལ་དེ། ཅོ་ཏི་ནོར་བྱས། ཨ་བཀྲ་ཤིས་བྱས། བསོད་ནམས་བྱས། དབྱངས་ཅན། ཨ་རེ་འོ་འདུག། ཁ་ཅིག་ཨ་བཀྲ་ཤིས། ཨ་བཀྲ་ཤིས་ཡོད་ག་ཞིག་ད་རེད། ཨ་མ་ཕ་ཡིན་པ་ཧོ། ཨ་ལེ་སྔ་མ་ལ་ཡིན་པས། མ་རེད་མ་རེད། དེ་དཀར་པོ་དེ་འོག་ལ་སིབ་སིབ་དེ་འོག་ལ་ཡིབ་དེ་ཞུ་གུ་རིང་པོ་དེ། ཨ་ལེ། དེ་ཞུ་གུ་རིང་རེད། ཁ་དོག་ཨ་ལེ་ཨ་འདི། ཨ་ལེ་འོ་འདུག། འགྲོ་འགྲོ། ཨོ་ཧོ། ཨའིས་ཀྲིམ་མེད། ང་ནི་མེད། ཨོ་ཧོ། གོ། ཨ་མ་ཆུ་བཏུང་མེད། ཨ་ལེ། ཡ་ད་ཚར་སོང་། ཆུ་ཚོད་ཕྱེད་ཀ་ཡི་འགོར་མ་སོང་། ཡག་པོ་འདུག་ཡིན་ནའི་ཡ། ཡག་པོ་ཨོ་ཟེར་ཤག། ད་ས་ཆ་གསར་པ་རོ་ཅིག་སླེབས་སོང་། ཡ་ད། Mall of Mysore ལ་སླེབས་སོང་། ཨ་མ་ལ་རོགས་པ་ཅིག་རག་ཤག། ཕོ་རམ་མོལ་གྱི་ཤོ་ཊའིམ། ཀེ་སི་མ་ད་ཡང་འདྲེ་ཧོ་རུས། ཁོ་གཉིས་མ་ཕར། ཨ་ལེ། རྨོ་མོ་ག་འདྲ་འདུག་སྐྱིད་དེ། སེ་མེ་སེ་ག་འདྲ། མེམ་སྒྲོལ་མ་ཚོ་ག་འདྲ་འདུག་ཚ་བ་སྐྱིད་ཅིག་ད་ཤྲི་དི་ལ་འགྲོ། ཡག་པོ་ཅིག་ཕྱི་ལོ་ཡ་ལེ། ཡག་པོ་ཅིག་ཡ་མ་དཀྱིལ་མ་དེ་བ་ལ་ཐལ་ལ་ཡིན་འདྲ་ཡོད་རྒྱུ་ད། བསོད་ནམས་རྒྱལ་པོ་དེ། ཞིམ་པོ་དེ་ཡང་རེད། འབྲས་དེ་ག་ས་འདི་རེད་ད། ཟླ་བ། ཨོ་དེ་ཡོད་དེ་ཞིམ། ཨ་མ་མིལ་ཞིམ་པོ་དེ། ཨ་མ་ཁ་ལ་ཁ་ལ་ཞོ་ཞོ་འགྲོ་ཞིམ་པོ་མ་ཞིམ་པོ་མ་ད་ཞིམ། ད་ག་ལེ་ཕེབས་གོ་ཁྱེད་རང་གཉིས། ཨ་ཡ་བཱའི་བཱའི། ག་ལེ་ཕེབས་གོ། ང་ཚོ་མེ་སོར་གྱི་རྒྱལ་ཁང་ལ་ལྟད་མོ་ལྟ་བར་འགྲོ་ཡིན། དགོང་དག་གློག་སྤར་གྱི་རེད་ཟེར་དེ་རིང་། ཡ་ད་ནང་ལོགས་འཛུལ་ཚར་ཡིན། ཨ་མ་སྙིང་རྗེ་ལ། ང་ཚོ་ཉིན་གུང་འགྲོ་མེད་པ་དུས་ཚོད་རག་མ་སོང་ར། གཅིག་ནི་ཉི་མ་ཚ་བོ་ཞེ་པོ་ཞིག་འདུག་ཡ། ཨ་ནི་ང་ཚོ་འགྲོ་སྙིང་འདོད་མ་སོང་། ད་རེས་གཟའ་ཉི་མ་རོ། ཨ་ནི་འདི་གི་ནང་ལོགས་ལ་ནམ་རྒྱུན་ཡིན་ན་ཆུ་ཚོད་5་པ་ལ་སྒོ་རྒྱག་གི་ཡོད་རེད་ཟེར། ད་རེས་གཟའ་ཉི་མ་ར་ཆུ་ཚོད་7་པ་ལ་ཡང་དམིགས་བསལ་གློག་སྤར་གྱི་ལབ་ཀྱི་འདུག་ཨ་འདི་འཛུལ་ཆོག་འདུག་ད་དེ། བསོད་ནམས་ཨ་བཀྲ་ཤིས་དང་ཅོ་ཅོ་སྐལ་བཟང་ཁོང་གཉིས་ལོག་ཚར་སོང་། མེ་ཌམ་སྒྲོལ་མ་མཚོ་ཁོང་ཚོ་གསུམ། ད་ང་ཚོ་ལྷག་བསྡད་དེ། देखो, सुंदर फोटो आएगा, 2 मिनट में। ནང་ལོགས་བཏང་མ་རེད། བཏང་མ་རེད། ནང་ལོགས་ཆུ་ཚོད་5་པ་ནས་སྒོ་རྒྱག་ཚར། ཕྱི་ལོགས་ལ་ད་རེས་གློག་སྤར་རེད་ར། འདི་གིས་བཏང་རེད་ད། ལྟ་ཞིག་གཟའ་ཉི་མ་རེད་བ། ག་ཨ་ལས་ཨ་འདུག་ཡ་ད་ཡིན་ན་རྒྱལ་ཁང་དེ་ཆེན་པོ་ཞེ་པོ་ཞིག་འདུག་ང་སྔོན་མ་ཡ་ཆུང་དུས་སྐབས་སུ་གཅིག་འགྲོ་མྱོང་ཡ། སློབ་གྲྭ་དེ་ཚོའི་སྐབས་སུ་ལ། རྒྱལ་ཁང་ནང་ལོགས་འཛུལ་ར། དེ་དུས་ནང་ལོགས་ད་རིང་ད་ནང་ལོགས་འཛུལ་མི་འདུག་ནང་ལོགས་འཛུལ་ནས་ང་བརླག་ནས་ཡ་ཡོད་མྱངས། ང་དང་སློབ་གྲྭ་ཕྲུ་གུ་ཆུང་བ་ཅིག་ཡ། ང་ལས་ཆུང་བ་བུ་ཅིག་གཅིག་འགྲོ་ཡིན་ད་ར་ཡ། རོགས་པ་ཅིག་མཐོང་བ་མི་འདུག་ར། ཡོད་ཤེས་ས་རྒྱལ་ཁང་ཨེ་འདྲ་ཆེན་པོ་འདུག་ག་པར་འགྲོ་ན་ས་ཆ་རང་ཆ་རང་ཆ་འགྲོ་རེད། དངངས་སྐྲག་ཡོད་སྐྱེས་ས་ཡ། དེ་ནས་འགྲོ་འགྲོ་འགྲོ་ཨ་ནི་སླེབས་ས། འོ་དེ་ང་མེ་སོར་གྱི་རྒྱལ་ཁང་དེ་པེ་ལེ་སི་དེ་ག་དུས་བསམ་བློ་འཁོར་ན་ར་བརླག་རྒྱུ་དེ་དྲན་པ་སུས་འདུག་ཡ་ད་ཐང་ཆད་སོང་། ད་ང་ཚོ་དགོང་དག་ཁ་ལག་ཟ་འགྲོ་དུས་རྒྱལ་ཁང་ལ་འགྲོ། དེ་ནས་ཕ་གི་ལ་མེ་ག་སི་ཊོར་མོལ། མེ་ག་སི་ཊོར་ལ་ནི་མོལ་ཆུང་ཆུང་ཞིག་ཡོད་ར། འོ་དེ་ལ་གཅིག་སྐོར་ར་ཞིག་རྒྱག་ཡིན་པ། ད་ཁ་ལག་ཟ་འགྲོ་དུས་ཆུ་ཚོད་9་པ་ཟིན་འགྲོ། ཁ་ལག་ཟ་ཨ་ནི་ནང་མགྲོན་ཁང་ལ་ཕར་ཉལ་ག་འགྲོ་ཡིན། སླེབས་ད་དེ་སང་། གངས་ཅན་བོད་ཀྱི་ཟ་ཁང་། ཡ་ད་ཟ་ཁང་ལ་ང་ཚོ་མཐའ་མ་རེད་ཤག་ང་ཚོ་ཁ་ལག་ཟ་མཁན་མཐའ་མ་རེད་ཤག་ང་ཚོ་རྗེས་ལ་མེད་ལ་ད་སྒོ་རྒྱག་ཡ་ཡིན་ལ། དུས་ཚོད་ཏག་ཏག་ལ་སླེབས་ཤག་ཆུ་ཚོད་9། ཨ་ནི་ཁ་ལག་ཅིག་ཟ་ཨ་ནི་ཉལ་རེད་ཨ། ཚང་མ་དུས་ཚོད་ཏག་ཏག་ལ་སླེབས་འདུག་ད་གིན་རྒྱལ་ཁང་ལ་ཡ་རོ། པེ་ལེ་སི་ལ་ཡ་ང་ཚོ་རོ་ཆུ་ཚོད་7་པ་ལ་གློག་སྤར་གྱི་ལ་ས། ཨ་ནི་ཆུ་ཚོད་7་པ་ཏག་ཏག་སླེབས་སོང་ཡ། ད་ང་ཚོ་ཁ་ལག་སླེབས་སོང་། ང་ཚོ་མཐའ་མ་རེད་ཤག་ཨ་ཁུ་དང་ང་གཉིས་གཅིག་པ་རེད། མོག་ཐུག་བྱས། བསོད་ནམས་ནུ་བྱས། ཅོ་མེན། ཨ་མ། དེ། ཤ་མེད་རྒྱ་ཐུག་ཡ་དབྱངས་སྒྲོན་གྱི་སླེབས་སོང་དེ་འདྲེ། དབྱངས་སྒྲོན་གྱི་དགའ་ཤོས་ཡོད་ན་མེད་ན། Fried rice. ཡ་ད་ང་ཚོ་མགྲོན་ཁང་ནས་ཐོན་ཚར་ཡིན། མདང་དགོང་དགོང་དག་ང་ཚོ་མགྲོན་ཁང་ལ་བསྡད་ཡིན་པ། ཨ་ནི་ཐང་ཡོད་ཆེས་ད་ཚང་མ་སླེབས་འདུག་གཉིད་ཤོར་ཤི་ར། ཁ་ལག་ཟ་ཤི་ར། ད་ད་ཞོགས་པ་ཨ་ནི་མགྲོན་ཁང་ནས་མར་ཐོན་ཚར་ཡིན་པ། ད་ད་རིང་མར་ལོག་འགྲོ་ཡ་ཡིན། ཨ་ནི་མར་མ་ལོག་གོང་ལ་སྔོན་ལ་དེ་ཞོགས་ཇ་ཅིག་ཟ་ར། ཨ་དེ་ནས་ཚལ་ཅིག་ཉོས། ཨ་ལོག་འགྲོ་ཡ་ཡིན། ད་ང་ཚོ་ཞོགས་ཇ་སྒུག་སྡོད་ད་ད། ལགས་སོ། ད་ད་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། འདིའི་རྗེས་ལ་ད་ང་ཚོ་ཉོ་ཆ་ཏོག་ཙམ་བརྒྱབ་ནང་ལོག་འགྲོ་ཡིན། ལགས་སོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ང་རྡོ་ས་ཅི་ཡང་སྐྱོ་ང་ཡིན།